རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་སྤྱི་ཟླ་8པའི་ཚེས་16་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྒྱལ་སྤྱིའི་གསར་འགྱུར་སྐད་གྲགས་ཆེ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཁྲོམ་དང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ཁོ་གཉིས་གཉིས་ཁ་སང་རེས་གཟའ་པ་སངས་ལ་ནི་ཨ་ལ་སི་ཀ་ཞེས་པའི་ཨ་རིའི་ནང་ཡོད་པའི་མངའ་སྡེ་དེ་ལ་ཐུག་བཞག་ཁོ་གཉིས་གཉིས་ཐུག་རྗེས་ག་རེ་ག་ལ་གྲོས་མོལ་བྱས་ཡོད་པ་ལ་སོགས་པའི་གནས་ཚུལ་ཞིབ་ཕྲ་གུས་མོས་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ཨ་རིའི་སྲིད་འཛིན་ཁྲོམ་དང་ནི་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ཁོ་གཉིས་གཉིས་ཁ་སང་རེས་གཟའ་པ་སངས་རེད་བ། ད་ང་ཚོ་རྒྱ་གར་མཚོན་པ་ཡིན་ན་རེས་གཟའ་སྤེན་པ་རེད་ཤག་མདང་དགོང་དགོང་དག་རེད་ཤག་རེད་བ། མཚན་ལ་རྒྱ་གར་གྱི་ཆུ་ཚོད་རེད་ད། ཁོ་གཉིས་གཉིས་ཐུག་འཕྲད་བྱུང་ཤག་ཟེར་བ། ཐུག་འཕྲད་དེ་རྒྱུན་རིང་པོ་ཅིག་ནས་ད་2019་ལ་ཁོ་གཉིས་གཉིས་ཅིག་ཐུག་འཕྲད་བྱུང་འདུག་ག་ཡང་འོང་དེ་རྗེས་ད་ལོ་མང་པོའི་རྗེས་ལ་ཐུག་འཕྲད་དང་པོ་དེ་བྱུང་ཤག་ཟེར་བ། ཁོ་གཉིས་གཉིས་སྔོན་མ་ད་འདས་པའི་ལོ་དེའི་ནང་ལ་ཐུག་འཕྲད་བྱུང་མྱོང་འདུག་གས་ཟེར་ན་འདུག་ཟེར་བ། 2017་ལོའི་སྤྱི་ཟླ་7པའི་ནང་ལ་ཨ་ནི་འཇར་མ་ནི་གི་ཨ་ནི་སྐད་གྲགས་ཆེ་བའི་གྲོང་ཁྱེར་ཧམ་བུརག་ལ་ཡོད་འདུག་ག་འོང་འདི་ལ་ཨ་ནི་G20་Global 20་ཟེར་བ་གོ་ལ་20་གི་ཚོགས་འདུ་ཞིག་ཚོགས་འདུག་ག་འོང་དེའི་སྐབས་སུ་ཨ་ནི་དངོས་སུ་ཨ་ནི་སྲིད་འཛིན་ཁྲོམ་དང་ཕུ་ཊིན་ཅིག་ཐུག་ཤག་ཟེར་བ། དེ་ནང་བཞིན་ཝེ་ཏི་ནམ་ལ་ས་ཆ་ད་ནང་ལ་ཡོད་འདུག་ག་འོང་འདི་ལ་སྤྱི་ཟླ་ནོ་ཝེམ་བར་སྤྱི་ཟླ་11་གི་2017་ལོ་ལ་ཁོ་གཉིས་གཉིས་ཅིག་ཐུག་ཤག་ཟེར་བ། དེ་དུས་ཀྱི་ཚོགས་འདུ་དེ་འདུ་འཛོམས་དེའི་མིང་ལ་ག་རེ་ཟེར་འདུག་ལབ་ན། APEC Summit ཟེར་འདུ་འཛོམས་དེ་ལ་ཐུག་ཤག་དེའི་སྐབས་ལ་ཨ་ནི་སི་རི་ཡ་གི་ད་དམག་བྱུང་བསྡད་ཡོད་རེད་བ། འོང་དེའི་སྐབས་ལ་གྲོས་མོལ་བྱས་ཤག་ཟེར་བ། དེ་ནས་2018་ལོ་ལ་ཨ་ནི་སྲིད་འཛིན་ཁྲོམ་དང་ཕུ་ཊིན་ད་ལྟ་ཧྥིན་ལན་ཞེས་པའི་ས་ཆ་ཧེལ་སིང་ཀི་ལབ་ས་ཆ་ཞིག་འདུག་རེད་བ། 2018་ཀྱི་སྤྱི་ཟླ་7པའི་ནང་ཐུག་འཕྲད་ཅིག་བྱུང་ཤག་ཟེར་བ། ཨ་ནི་དེ་US་དང་ཨ་ནི་ཨུ་རུ་སུ་ར་ཤི་ཡ་སམ་མིཊ་ཟེར་བ་ཁོ་རང་གཉིས་ཚོགས་འདུ་ཚོགས་ཡ་ཅིག་བ། འོང་དེའི་སྐབས་ལ་ཨ་ནི་གྲོས་གླེང་བྱས། འོང་དེ་དུས་ཅིག་ཐུག་ཤག་ཟེར་བ། དེ་ནས་ཨ་ནི་ད་མཐའ་མ་དེ་2019་ལོའི་སྤྱི་ཟླ་6པའི་ནང་ལོགས་ལ་ཡང་G20་Global 20 Summit ཟེར་བ་འདུ་འཛོམས་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་རྒྱལ་ཁབ་20་འདུ་འཛོམས་བྱས་རྗེས་ཚོགས་འདུ་ཞིག་ཚོགས་མ་རེད་པས། འོང་དེ་དུས་ཨ་ནི་སྲིད་འཛིན་ཁྲོམ་དང་ཡང་ཨུ་རུ་སུ་གི་སྲིད་འཛིན་ཕུ་ཊིན་ཁོ་གཉིས་གཉིས་ཅིག་ཐུག་ཤག་ཟེར་བ། 2019་ལོའི་སྤྱི་ཟླ་6པ་ནས་བྱས་ད་ལྟ་བར་དུ་ཡིན་ན་ལོ་ཕལ་ཆེར་དྲུག་ཕྱིན་པ་མ་རེད་པས། ལྔ་ཕྱིན་པ་རེད་པ། དེ་ནས་ཨ་ནི་ཁྱོན་ནས་རང་ཐུག་མི་འདུག་ཟེར་བ། ཨ་ནི་ད་ལྟའི་ཆ་ནས་ད་ལོ་ལྔ་དྲུག་གི་རྗེས་ལ་ཨ་ནི་ཐུག་པ་དེ་ཐེངས་དང་པོ་ཆགས་བསྡད་ཤག་ཟེར་བ། ཨ་ནི་སྲིད་འཛིན་ཁྲོམ་དང་ཨུ་རུ་སུའི་བར་ལ་ཡིན་ན་དམིགས་བསལ་གྱི་ད་ཨ་རི་དང་ཨ་ནི་ར་ཤི་ཡ། རྒྱལ་ཁབ་དེ་གཉིས་ཀྱི་དབུ་ཁྲིད་ཐུག་ཡས་དེ་ཨ་ནི་ལོ་མང་པོའི་རྗེས་ལ་ཨ་ནི་ཐེངས་དང་པོ་དེ་བྱུང་ཤག་ཟེར་བ། སྤྱི་ཟླ་8པའི་ཚེས་པ་15་བྱས་རེས་གཟའ་པ་སངས་རེད་ཤག་རེད་བ། Friday ཟེར་བ། ཁོ་གཉིས་གཉིས་ཐུག་ཡས་དེ་ལ་ག་རེ་ལབ་འདུག་ལབ་ཡིན་ན་མིང་བརྗོད་མ་རེད་པས། འགོ་བརྗོད་དེ་Special Trump and Putin Summit། ཁྲོམ་དང་ཕུ་ཊིན་གྱི་དམིགས་བསལ་གྱི་འདུ་འཛོམས། བོད་སྐད་ནང་བསྒྱུར་བ་ཡིན་ན་འོང་འདུག་སེ་ལབ་ཀྱི་འདུག་རེད་བ། ཁོ་གཉིས་གཉིས་ཀྱིས་ཨ་ནི་དང་པོའི་ཐོག་མའི་འཆར་གཞི་བྱས་པ་ཡིན་ན་དམིགས་ཡུལ་བྱས་པ་ཡིན་ན་རེད་བ། ད་དེ་འདུ་འཛོམས་འདི་ཚོགས་བྱས་ཨ་ནི་ག་རེ་སྒང་ལ་གྲོས་མོལ་བྱས་འདུག་ལབ་ཡིན་ན། ར་ཤི་ཡ་རེད་བ། ཨུ་རུ་སུ་དང་ཡུཀ་རེན་བར་དུ་ལ་ད་ལོ་མང་པོ་ཅིག་ལ་དམག་འཁྲུག་བྱུང་བསྡད་ཡོད་རེད་བ། མི་སེར་དཀྱུས་མ་མང་པོ་ཅིག་ཚེ་སྲོག་འདས་བྱས་ཨ་ནི་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་བ། བྱས་ཙང་འདི་དམག་མཚམས་བཞག་ཡས་སྒང་ལ་ཨ་ནི་སྐད་ཆ་བཤད་ཀྱི་ཡིན་ལབ་རེད། ད་ཐོག་མའི་དམིགས་ཡུལ་དེ་བྱས་པ་ཡིན་ན། ཨུ་རུ་སུ་དང་ཨ་རི་གི་ད་སྲིད་འཛིན་གཉིས་རེད་བ། དཔོན་པོ་མཐོ་ཤོས་གཉིས་ཐུག་སའི་ས་ཆ་དེ་ག་པར་འདུག་ཞུས་པ་ཡིན་ན་ང་རང་ཚོ་མཉམ་དུ་གསན་ན་ཨ། Anchorage, Alaska. Anchorage, Alaska ཟེར། ཨ་ནི་ས་ཆ་དེ་དམིགས་བསལ་གྱི་ཨ་ནི་ད་ཚོགས་དགོས་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨ་ལ་སི་ཀ་ཞེས་པ་དེ་ཨ་རིའི་གི་མངའ་སྡེ་49པ་དེ་ཆགས་བསྡད་ཤག་ཟེར་བ། དེ་ག་དུས་ཆགས་འདུག་ལབ་ཡིན་ན། ད་དངོས་སུ་རེད་བ། སྤྱི་ལོ་1959་ལོའི་སྤྱི་ཟླ་དང་པོའི་ཚེས་པ་3་ནས་ཆགས་བསྡད་ཤག་དེའི་གྲོང་ཁྱེར་གཙོ་བོ་དེ་མིང་ལ་ཇི་ནོ་ལབ་འདུག་རེད་བ། མི་འབོར་དེ་འབུམ་བདུན་དང་ཁྲི་གསུམ་ཟིག་གི་མི་འབོར་ཡོད་སྐྱོ་གི་ས་ཆ་ཅིག་རེད་ཤག་ས་ཁྱོན་དེ་ས་ཡ་1.72་བྱེད་སྐྱོ་ཅིག་རེད་ཤག་རེད་བ། ས་ཆ་ཆེན་པོ་ཞིག་ད་ཨ་རིའི་ནང་ལོགས་ལ་མངའ་སྡེ་ཆེ་ཤོས་ཅིག་ཆགས་བསྡད་ཤག་ཟེར་བ། འདི་ཊེག་སི་སི་ཞེས་པ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ག་འོང་འདི་གཉིས་ཡོད་རེད་ས། ཨ་ལ་སི་ཀ་ཞེས་པའི་ས་ཆ་འདི་དཔེ་ཆེན་པོ་ཞེ་པོ་ཅིག་ཡོད་སྐྱོ་གི་མངའ་སྡེ་ཅིག་རེད་ཤག་མངའ་སྡེ་49པ་འདི། ས་མཚམས་འདི་མཚོན་པ་ཡིན་ན། ཤར་ཕྱོགས་ལ་ཁེ་ན་ཌ་གི་ཡུ་ཀོན་དང་བྷི་རི་ཊིཤ་ཀོ་ལོམ་བི་ཡ་ས་ཆགས་བསྡད་ཤག་རེད་བ། ནུབ་ཕྱོགས་ལ་ཨ་ནི་ར་ཤི་ཡ་ཆགས་བསྡད་ཤག་རེད་བ། བྷི་རེན་ལབ་ས་ཆ་ཞིག་འདུག་དེ་ནས་ལྷོ་ཕྱོགས་ལ་ཨ་ནི་ཞི་བདེ་རྒྱ་མཚོ་རེད་བ། དབྱིན་སྐད་ནང་ཞུས་ན་པེ་སི་ཕིག་ཨོ་ཤན་ཆགས་བསྡད་ཤག་ཨ་ནི་བྱང་ཕྱོགས་ལ་ཨར་ཊིག་ཨོ་ཤན་ཟེར་བ། ཨར་ཊིག་རྒྱ་མཚོ་ལབ་དེ་ཆགས་བསྡད་ཤག་ཨ་ལ་སི་ཀ་ཞེས་པ་དེ་དངོས་གནས་བྱས་ན་ར་ཤི་ཡ་གི་རེད་བ། ཨུ་རུ་སུ་གི་ས་ཆ་རེད་ཤག་རེད་བ། ཨུ་རུ་སུ་གི་ཨ་ནི་རྒྱལ་རྒྱུད་ཡོད་རེད་བ། ཨེམ་པ་ཡར་ཟེར་བ་རྒྱལ་རྒྱུད་ཀྱི་ཨ་ནི་ཆ་ཤས་ཅིག་ཆགས་བསྡད་ཤག་དེ་ནས་སྤྱི་ལོ་1867་བར་དུ་ཨུ་རུ་སུ་གི་ཨ་ནི་རྒྱལ་རྒྱུད་ཀྱི་ས་ཆ་ཅིག་ཆགས་བསྡད་ཤག་རེད་བ། ཨ་ལ་སི་ཀ་ཞེས་པ་དེ། དེ་ནས་ཨ་རི་གི་ཨ་ནི་ས་ཡ་7.2་སྤྲད་བྱས་ཌོ་ལར་ཨ་རིས་ཉོས་ཤག་ཉོས་བྱས་ཨ་ནི་མངའ་སྡེ་49་པ་དེ་ཆགས་བསྡད་ཤག་རེད་བ། ས་ཆ་འདི་མཚོན་པ་ཡིན་ན་དཔལ་འབྱོར་ཐོག་ལ་ཐོན་ཁུངས་ཧ་ཅང་ཡག་པོ་ཡོད་པའི་ས་ཆ་ཞིག་ཤག་རེད་བ། ཨ་ལ་སི་ཀ་ཞེས་པ་འདི་སྣུམ་བྱས་གེ་སི་ཟེར་བ་འདི་ཚོ་ཚང་མ་ལ་ཐོན་ཁུངས་ཧང་སང་ཡོད་རེད་ས། ཨ་ལ་སི་ཀ་ཞེས་པ་འདི་དེ་ནང་བཞིན་གྱི་ཞི་བདེ་རྒྱ་མཚོ་དང་དེ་འདྲ་ཐག་ཉེ་པོ་རེད་འདུག་བ། ཐག་ཉེ་པོ་ཡིན་དུས་ཙམ་པས་ཉ་བྱས། ཉ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་རྒྱ་མཚོའི་ནང་ལ་ཉ་ཡོད་རེད་བ། མཚོ་སྲིན་ཟེར་བ་ཉ་དང་འབུ་སྲིན་འདྲ་མི་འདྲ་ཡོད་རེད་བ། དེ་འདྲ་བྱས་གཏེར་ཁ་མང་པོ་ཞེ་པོ་ཡོད་པའི་ས་ཆ་ཞིག་རེད་ཤག་དེ་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་སླེབས་སའི་ས་ཆ་སྙིང་རྗེ་མོ་ཅིག་བྱས། དེ་ནས་ཨ་རི་གི་དམག་བཞག་ས་ཅིག་ཡོད་རེད་བ། དམག་འོང་དུས་དུས་བཞག་ས་དེ་ཅིག་རེད་ཤག་ཟེར་བ། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་ནའི་འདྲ། ཨ་ནི་ཁོལ་ཌི་ཝར་ཟེར་བ་དེ་དུས་སྐབས་སུ་ཡིན་ནའི་ལས་ཨ་རི་གི་ཨ་ནི་ཁོ་རང་ཚོའི་དམག་བཞག་ས་དམག་དཔུང་བཞག་ས་ཨུ་རུ་སུ་ལ་ཁ་གཏད་བཅག་ཡ་ཡོད་རེད་བ། གཟབ་གཟབ་བྱེད་ཆེད་དུ་ཨ་ནི་ཕ་གི་ལ་བཞག་བཞག་ཤག་ཟེར་བ། དམག་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། ས་ཆ་དེ་ལ་མཚོན་པ་ཡིན་ན། བྱས་ད་ཨ་ལ་སི་ཀ་ཞེས་པ་དེ་སྣུམ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་རི་ལ་ཐོན་ཁུངས་ཡོད་ན་མེད་ན་བརྗོད་པ་སྐད་གྲགས་ཆེན་པོ་ཁེ་བཟང་ཆེན་པོ་ཞེ་པོ་ཡོད་སའི་ས་ཆ་ཅིག་རེད་ཤག་འདིའི་སྒང་ལ་རྙོག་དྲ་ཞིག་འདུག་ར། ཨུ་རུ་སུ་ལ་ནི་ད་ཁོ་རང་ཚོ་ས་ཆ་རེད་བ། ཡང་ལོ་རྒྱུས་ནང་བལྟས་པ་ཡིན་ན་ཡིན་ནའི་ལས་ཨ་རིས་ཉོས་བཞག་ར། ཉོ་དུས་ཙམ་པ་ཨ་ནི་ད་ལྟ་ཁྱི་ཤུ་ལ་ནི་འདི་སྒང་ལ་ཡང་ས་ཆ་རྙོག་དྲ་ཡོད་སྐྱོ་ཅིག་བྱུང་བསྡད་ཡོད་རེད། ཁ་སང་སྲིད་འཛིན་ཊམ་དང་ཨ་ནི་ཕུ་ཊིན་ཐུག་སའི་ས་ཆ་འདི་ང་རང་ཚོ་མཉམ་དུ་གསན་དང་ཨ། Joint Base Elmendorf-Richardson, Anchorage, Alaska. ཨ་ལ་སི་ཀ་ནང་ལོགས་ཡོད་པའི་ཨན་ཁ་རེཇ་ཞེས་པའི་གྲོང་ཁྱེར་འདིའི་ནང་ལོགས་ལ་དམག་ཁང་ཞིག་འདུག་ར་བ། GBER་ཟེར་བ་ཚིག་འདི་དེ་བཞག་བཞག་ཡོད་ར་བ། འདི་ག་རེ་འདུག་ལབ་ན། ཨ་རིའི་གི་དམག་ཁང་རེད་ཤག་དམིགས་བསལ་གྱི་མཁའ་དམག་ཡོད་བ། གནམ་ལ་གནམ་གྲུ་བཏང་བྱས་དམག་རྒྱབ་དུས་ཙམ་པའི་མཁའ་དམག་ལ་ཡོད་བ། འོང་འདི་བྱས་ཨ་ནི་ཨ་རིའི་གི་དམག་ཁང་གི་ས་ཆ་ཅིག་ཤག་ར་བ། US Army Installation, Air Force and Army Joint Base ཟེར་འདུག་བ། དེ་འདྲའི་ས་ཆ་ཅིག་རེད་ཤག་ཟེར་བ། གྲོང་ཁྱེར་འདི་ཨ་ལ་སི་ཀ་ཞེས་པ་འདི་གྲོང་ཁྱེར་ཞིག་འདུག་བ། འོང་འདི་དཀྱིལ་དེ་ཆགས་བསྡད་ཡོད་རེད་ས། འདི་ནང་བཞིན་གྱི་འདི་ལ་མེ་ཊོ་ལས་ཆེན་པོ་ཆེ་ཤོས་འདི་ཆགས་བསྡད་ཡོད་རེད་ས། མེ་ཊོ་བབས་ཚུགས་རེད་བ། འདི་ག་དུས་ཆགས་འདུག་ལབ་ཡིན་ན་ད་ལྟ་དམག་ཁང་ཞིག་འདུག་བ། འོང་འདི་2010་ལོའི་སྤྱི་ཟླ་10་པའི་ནང་ལ་ཆགས་ཤག་ཁོ་གཉིས་གཏམ་བཤད་བྱེད་ཀྱི་ཨ་ནི་འགོ་བརྗོད་ཟེར་མ་རེད་པས། བརྗོད་གཞི་ཟེར་མ་རེད་པས། འོང་འདི་ག་རེ་བྲིས་འདུག་ལབ་ཡིན་ན་ཨིན་སྐད་ནང་ཞུས་ན་ Pursuing Peace རེད་པ། ཞི་བདེ་འཚོལ་བ། བོད་ཡིག་ནང་བསྒྱུར་བ་ཡིན་ན་འོང་འདི་རེད་ཤག་ཁོ་གཉིས་གཉིས་ཀས་ག་རེ་བཤད་འདུག་ང་རང་ཚོ་མཉམ་དུ་གསན་ན་ཨ། ད་ཁོང་ཚོ་དམག་ཁང་དེ་ནང་ལ་ཞི་བདེ་འཚོལ་བ་ཞེས་པའི་ཚོགས་འདུ་ཞིག་ཚོགས་ར། ཚོགས་འདུ་ཚོགས་དུས་ཙམ་པས་ཨ་ནི་གསར་འགོད་གསལ་བསྒྲགས་བྱེད་མཁན་ད་གསར་འགོད་པ་དང་མི་མང་པོ་ཞེ་པོ་ཅིག་ཡོད་ར། ཁོང་ཚང་མ་སྒུག་བསྡད་ཤག་ར། དེ་ནས་ད་གསར་འགོད་པ་མང་པོ་ཅིག་སྒུག་བསྡད་དུས་ཙམ་པས་ཨ་ནི་སྲིད་འཛིན་ཊམ་དང་ཕུ་ཊིན་ཡར་སླེབས་སོང་ར། ཡར་སླེབས་རྗེས་ཨ་ནི་དང་པོ་དེ་གཏམ་བཤད་བྱེད་མཁན་དེ་ཕུ་ཊིན་རེད་ཤག་ཕུ་ཊིན་གྱིས་ག་རེ་ལབ་སོང་ཟེར་ན། སྐུ་ཞབས་རྣམ་པ་ཚོ་དང་ཨ་ནི་བུད་མེད་རྣམ་པ་ཚོ་ཁམས་བཟང་ཟེར་བ། ཨ་ནི་སྲིད་འཛིན་ཊམ་ཁམས་བཟང་ཟེར་བྱས། ཨ་ནི་ད་ཁོང་ཚོ་གཉིས་ཀྱིས་གྲོས་མོལ་བྱས་ཏེ་ཕན་ཚུན་གྱི་བརྩི་འཇོག་བྱས་བྱས་ར་བ། ལུང་པ་གཉིས་བར་ལ་བརྩི་འཇོག་བྱས་དང་ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་ཨ་ནི་གྲོས་མོལ་བྱེད་ག་སླེབས་པ་ཡིན་ཟེར་བ། ང་ཚོའི་གྲོས་མོལ་དེ་ཞིབ་ཚགས་པོ་བྱས་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར་འདུག་འགྲེལ་བཤད་བརྒྱབ་སོང་། ཁོ་གཉིས་གཉིས་བར་དུ་གྲོས་མོལ་བྱེད་རྒྱུ་དེ་ཞི་བདེའི་ཐོག་ནས་བྱུང་སོང་ཟེར་བ། བྱས་ཙང་ཨ་རི་ལ་ཐུགས་རྗེ་གནང་ཞུ་ཡིན་ཟེར་བྱས་ནས་ཨ་ནི་ཕུ་ཊིན་གྱིས་ལབ་སོང་། ཕུ་ཊིན་གྱིས་ཨ་ལ་སི་ཀ་ཞེས་པ་དེ་སླེབས་དེ་ལ་ནི་དགའ་ཚོར་ཆེན་པོ་བྱུང་སོང་ཟེར་བ། དེ་སླེབས་དུས་ཙམ་པས་ཟེར་བ། ད་ཚོགས་འདུ་ཚོགས་པ་སླེབས་ར། ཚོགས་འདུ་ཚོགས་པ་སླེབས་དུས་ཙམ་པས་ཨ་ནི་དགའ་པོ་ཞེ་དྲག་བྱུང་སོང་ཟེར་བ། སེམས་ཐག་ཉེ་པོ་ཞེ་དྲག་བྱུང་། དོན་སྙིང་ལྡན་པ་ཅིག་བྱུང་སོང་། རྒྱུ་མཚན་ག་རེ་ལབ་ཡིན་ན། ཨུ་རུ་སུ་དང་ཨ་རིའི་བར་ལ་ཨ་ནི་གྲོང་པ་ཁྱིམ་མཚེས་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ཨ་ནི་ད་ལྟ་ཨ་ལ་སི་ཀ་དང་ཨ་ནི་མངའ་སྡེ་49་དེ་དང་ཨ་ནི་ཨུ་རུ་སུ་དེ་བར་ལ་ཨ་ནི་རྒྱ་མཚོ་གཅིག་མ་གཞི་གྲོང་པ་ཁྱིམ་མཚེས་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་གནམ་གྲུ་ནས་མར་བབས་པ་དང་རེད་བ། ཨ་ནི་ག་རེ་ལབ་ཡིན་ན། མར་བབས་བྱས་ཉིན་གུང་བདེ་ལེགས། Good afternoon ཟེར་བ་དེ་འདྲ་ལབ་ཡིན། ཁྱིམ་མཚེས་རྒྱལ་ཁབ་ཉིན་གུང་བདེ་ལེགས་ལབ་ཡིན། ག་རེ་བྱས་ནས་ལབ་ཡིན་ན། ར་ཤི་ཡ་དང་ཨ་ནི་ཨ་རིའི་བར་ལ་ཨ་ནི་གླིང་ཕྲན་ཁ་ཤས་ཅིག་མ་གཞི་ཡོད་མ་རེད། ཀི་ལོ་མི་ཊར་4། ཀི་ལོ་མི་ཊར་4་མ་གཞི་ཨ་ནི་རྒྱང་ཐག་ཡོད་མ་རེད། བྱས་ཙང་ང་ཚོ་གྲོང་པ་ཁྱིམ་མཚེས་ཅིག་རེད་ཟེར་བ། Close neighbor ཟེར་བ། གྲོང་པ་ཁྱིམ་མཚེས་ཐག་ཉེ་པོ་ཞེ་པོ་ཅིག་རེད། བྱས་ཙང་འོང་འདུག་བྱས་ན་ཁོ་རང་གིས་འཚམས་འདྲི་ཞུས་པ་ཡིན། ཨ་ལ་སི་ཀ་ཞེས་པ་འདི་ལ་མར་འབྱོར་བ་དང་ཐུན་མོང་གི་ཤུལ་བཞག་མང་པོ་ཅིག་བཞག་བཞག་ཡོད་རེད་ཟེར་བ། ལོ་རྒྱུས་ནང་ལ་མཚོན་པ་ཡིན་ན་ཨུ་རུ་སུ་དང་ཨ་རིའི་བར་ལ་ཨ་ནི་ད་ལོ་རྒྱུས་ཐུན་མོང་ཡོད་སྐྱོ་གི་ཨ་ནི་ས་ཆ་ཅིག་ཆགས་བསྡད་ཙང་། བྱས་ཙང་ཁོ་རང་གིས་ཨ་ནི་ཤུལ་བཞག་མང་པོ་ཅིག་ཡོད་དུས་ཙམ་པས། ཨ་ནི་མར་གནམ་གྲུ་ནས་མར་བབས་དང་སེམས་ཐག་ཉེ་པོ་བྱས་བྱས་ཨ་ནི་གྲོང་པ་ཁྱིམ་མཚེས་བཀྲ་ཤིས་བདེ་ལེགས་ལབ་ཡིན། དེ་ནས་ཕུ་ཊིན་གྱིས་མུ་མཐུད་ག་རེ་ལབ་སོང་ལབ་ཡིན་ན། ད་ལྟ་ས་ཆ་འདི་ལ་རེད་བ། ཨ་རི་གི་ཨུ་རུ་སུ་གི་ཨ་རི་རེད་བ། ཨ་རི་མི་ཆགས་ཀྱོག་འདི་ཡོད་རེད་བ། ཁོ་རང་ཚོའི་གི་ཨ་ནི་ཡེ་ཤུ་གི་ཨ་ནི་སྟོན་པ་ཡེ་ཤུ་གི་ལྷ་ཁང་ཟེར་མ་རེད་པས། ད་ཅར་ཆི་ཟེར་བ། ཨོར་ཐོ་ཌོག་སི་ཅར་ཆི་ཟེར་འདུག་ག་ཡེ་ཤུ་ནང་ཡང་གནས་ཁ་མ་འདྲ་མ་འདྲ་མང་པོ་ཞིག་འདུག་ཨོར་ཐོ་ཌོག་སི་ལབ་དེ། ཁོ་ཚོ་ལྷ་ཁང་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ས་ཆ་དེ་ལ་རེད་བ། ད་ཨ་རི་དེ་ཚོ་དཔེར་ན་ཡེ་ཤུའི་རྒྱལ་ཁབ་ཅིག་རེད་བ། འོང་དུ་ཆེ་ཨུ་རུ་སུ་རང་གི་ཡིན་པའི་ས་ཆ་700་ལྷག་ཙམ་ཅིག་རེད་བ། མིང་དེ་འདྲས་ཡོད་རེད། ཨ་ལ་སི་ཀ་ཞེས་པ་ས་ཆ་དེ་ནང་ལ་དམིགས་བསལ་གྱི་དམག་ཆེན་གཉིས་པའི་སྐབས་སུ་ནི་ད་དེ་ལ་གནས་བསྡད་ཡོད་རེད་ཟེར་བ། ད་སྔོན་མ་ཨུ་རུ་སུ་གི་ས་ཆ་ཅིག་ཡོད་རེད་བ། ཨ་རིས་ཉོས་ཀྱོག་སོང་ཙང་ཨ་ནི་ས་ཆ་མང་པོ་ཅིག་ད་ལྟ་ཨུ་རུ་སུ་གི་མིང་བཏགས་བཞག་ཡོད་རེད། འོང་དེ་ཐུན་མོང་གི་ལོ་རྒྱུས་མཉམ་དུ་ལྡན་པ་ཅིག་ཆགས་བསྡད་དུས་ཁོ་རང་སེམས་ཐག་ཉེ་པོ་འདུག་གོང་དུ་ཞུས་ཚར་བ་ནང་བཞིན་ཨ་ལ་སི་ཀ་ཞེས་པ་དེ་ལ་ཨ་ནི་མཁའ་དམག་གི་ལྟེ་གནས་ཅིག་ཆགས་བསྡད་ཡོད་ཟེར་བ། བྱས་ཙང་ཨ་ནི་དེ་ད་མཁའ་དམག་གི་ལྟེ་གནས་དེ་ཚོ་སོ་སོའི་སྲོག་བློས་གཏོང་བཏང་བྱས་ཨ་ནི་ལུང་པ་དེ་གཉིས་རེད་བ། ཨུ་རུ་སུ་དང་ཨ་རི་དེ་གཉིས་གཉིས་ཨ་ནི་མཛའ་མཐུན་ཡོང་ཡ་དང་ཨ་ནི་ཞི་བདེ་ཡོང་ཡ་ཆེད་དུ་རང་སྲོག་མང་པོ་ཅིག་བློས་བཏང་ཡོད་རེད་ཟེར་བ། དམག་ཆེན་གཉིས་པ་དང་འབྲེལ་སྐབས་སུ་བློས་བཏང་ཀྱོག་དེ་ད་ལྟ་དྲན་གསོའི་རྡོ་རིང་ཟེར་མ་རེད་བ། འོང་དེ་ཨུ་རུ་སུ་ནང་ལོགས་ལ་ཡོད་པའི་ས་ཆ་མན་ཌན་ལབ་ཞིག་འདུག་རེད་བ། གྲོང་ཁྱེར་ཅིག་འོང་དེ་ལ་ཨ་ནི་རྡོ་རིང་དེ་ཚོ་མཐོང་ཡ་ཡོད་རེད་ལབ་ཕུ་ཊིན་གྱིས། ཨ་རིའི་རྒྱལ་དར་དང་ཨ་ནི་ཨུ་རུ་སུའི་རྒྱལ་དར་དེ་འདུག་བྱས་ནས་བསྒྲིགས་བཞག་ཡོད་རེད་ཟེར་བ། ད་འགྲེམས་སྟོན་ཁང་ཟེར་མ་རེད་པས། དེ་ནང་ལ་བྱས་ཙང་ཨ་ནི་ལུང་པ་དེ་གཉིས་ཀྱི་ཨ་ནི་མཛའ་བརྩེ་དེ་མཚོན་གྱི་ཡོད་རེད། ཨ་ནི་ཀི་ལོ་མི་ཊར་ཁ་ཤས་ཀྱི་རྒྱབ་ལ་ཟེར་བ། ཁ་ཤས་ནས་རྒྱང་ཐག་ཀི་ལོ་མི་ཊར་ཁ་ཤས་ཀྱི་རྗེས་ལ་ཨ་ནི་ད་ལྟ་སྔོན་མ་དམག་ཆེན་གཉིས་པའི་སྐབས་སུ་དམག་བྱུང་ཡིན་ཟེར་བ། ཡང་ཇ་པན་ལ་ཆུ་ཙམ་ཨ་རི་དང་དེ་ཨུ་རུ་སུ་དང་ཚོ་དམག་རྒྱག་དུས་ཙམ་པས་ག་རེ་བྱས་འདུག་ལབ་ཡིན་ན། ཨ་ནི་ད་ལྟ་གནམ་གྲུ་བཏང་མཁན་གྱི་དམག་མི་དེ་ཚོ་ཚང་མ་ལོག་གི་དེ་ཡོད་མ་རེད་པས། སྐུ་ཕུང་དེ་སྦས་བཞག་ས་དེ་ཕ་གི་ལ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཁོང་ཚོའི་གི་ཨ་ནི་དྲན་གསོ་བྱས་ཡོད་རེད་པ། འོང་དེ་དེ་ནང་བཞིན་གྱི་ཨ་རིའི་གི་ཨ་ནི་གཞུང་ལ་ཐུགས་རྗེ་གནང་ལབ་ཡ་ཡིན་ཟེར་བ། ཁོང་ཚོ་ཚང་མ་ལོ་མཉམ་འབྲེལ་བྱས་བྱས་ཨ་ནི་ལུང་པ་འདི་གཉིས་གཉིས་ཀྱི་མཛའ་བརྩེ་མཚོན་ཡ་ཆེད་དུ་ཡོད་རེད་ཕ་གི་དྲན་རྟེན། ད་ཨ་ལ་སི་ཀ་ལ་ཕུ་ཊིན་གྱིས་ལབ་དགོས་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན། སྤྱི་ལོ་1942་ལ་རེད་བ། ཨ་ནི་ཇ་པན་ལ་ཨ་ལ་སི་ཀ་ལབ་ས་ཆ་ཞིག་འདུག་བ། དེ་ནས་ཨ་ཏུ་ལེ་དང་ཁི་སི་ཀ་ཟེར་བའི་ཨ་ལ་སི་ཀ་གི་ཨ་ནི་ས་ཆ་གཅིག་ཆགས་བསྡད་ཤག་རེད་བ། དེ་ཉི་ཧོང་གི་མི་སླེབས་བྱས་སྤྱི་ལོ་1942་སླེབས་བྱས་རེད་བ། ཨ་ནི་དེ་བཙན་འཛུལ་བྱེད་ག་སླེབས་ཤག་བཙན་འཛུལ་བྱེད་ག་སླེབས་དུས་ཙམ་པས་ཨ་རི་དང་ཁེ་ན་ཌ་གིས་དམག་བརྒྱབ་བྱས་རེད་བ། ཨ་ནི་ག་རེ་ཨ་ལ་སི་ཀ་ཞེས་པ་དེ་ནས་ཕུད་ཤག་ཇ་པན་གྱི་མི་དེ་ཚོ་རེད་བ། ཕུད་བྱས་ཨ་ནི་སྤྱི་ལོ་1943་ལོ་ལོ་གཅིག་ནང་དམག་བརྒྱབ་བྱས་ཨ་ནི་ཇ་པན་གྱི་དམག་མི་ཚང་མ་ལོ་ཕུད་ཐུབ་ཤག་ཟེར་བ། བྱས་ཙང་འོང་དེ་ད་ལྟ་ཕུ་ཊིན་གྱིས་ག་རེ་ལབ་འདུག་ལབ་ཡིན་ན། ཁོང་ཚོ་ད་ཨ་ལ་སི་ཀ་གི་ས་ཆ་དེ་ལ་རེད་བ། སྔོན་མ་གི་ལོ་རྒྱུས་ནང་བལྟས་པ་ཡིན་ན་ཨ་ནི་ཇ་པན་གྱི་མི་ཕུད་ཀྱོག་བྱུང་ཡོད་རེད། འོང་དེ་རྡོ་རིང་དེ་ཕ་གི་ཨུ་རུ་སུ་ནང་ལ་ཡོད་ཟེར་བ། འོང་དེ་ཐུགས་རྗེ་གནང་ལབ་དེ་ལོ་མང་པོ་ཅིག་ནང་ལ་ཨ་རི་དང་ཨུ་རུ་སུ་བར་ལ་ཨ་འདྲའི་འདུ་འཛོམས་རེད་བ། ཆེད་དུ་དམིགས་སུ་བཀར་ནས་འདུ་འཛོམས་འདྲ་ཚོགས་ཡོད་མ་རེད་ཟེར་བ། ཨ་ནི་ད་རྙོག་དྲ་མང་པོ་ཡོད་རེད་བ། ཨུ་རུ་སུ་དང་ཡུཀ་རེན་བར་ལ་རྙོག་དྲ་ཅིག་བྱས། དེ་ནང་བཞིན་སྒོ་ཁྲལ་ཅིག་བརྒྱབ་ཅིག་བྱེད་དུས་ཙམ་པས་རྙོག་དྲ་བྱུང་ཡོད་རེད་ཟེར་བ། ཨ་ནི་ཚོགས་ཡོད་མ་རེད་ཟེར་བ། ད་དེ་རིང་ཅིག་ཚོགས་དུས་ཙམ་པས་དེ་ཨ་ནི་ཨུ་རུ་སུ་དང་ཨ་ནི་ཨ་རིའི་བར་གྱི་མཛའ་བརྩེ་དེ་ཡར་ཅིག་འགྲོ་ཡ་དང་དེ་ནང་བཞིན་གྱི་ཨ་ནི་གོ་ལ་ཁྱོན་ཡོངས་ལ་ཨ་ནི་ཕན་ཐོགས་ཆེ་བའི་ཨ་ནི་འདུ་འཛོམས་ཅིག་ཆགས་བསྡད་ཡོད་རེད། དེ་རིང་གི་ཚོགས་འདུ་འདི་མཚོན་པ་ཡིན་ན། ད་ཁ་པར་བརྒྱུད་ནས་ཨ་ནི་ཁོང་ཚོ་སྐད་ཆ་མང་པོ་བཤད་པ་ཡིན་ཟེར་བ། སྐད་ཆ་མང་པོ་བཤད་མ་ཟད་ཨ་ནི་སྲིད་འཛིན་ཁྲོམ་ཡིན་ནའི་ལས་སྔོན་མ་ཨ་ནི་ཨུ་རུ་སུ་ལ་ཐེངས་མང་པོ་སླེབས་ཚར་བ་རེད། ཡུཀ་རེན་གྱི་རྙོག་དྲ་བྱུང་བ་འཁྲུག་རྩོད་དེ་ག་ལ་ཨ་ནི་རྙོག་དྲ་བྱུང་བ་རེད་ཟེར་བ། དེ་ནང་བཞིན་ཡོ་རོབ་ཀྱིས་ད་རྒྱབ་སྐྱོར་བྱེད་བསྡད་དུས་ཙམ་པ་ཨ་ནི་ཁོ་རང་གིས་ད་དེའི་ག་ལ་ཞི་བདེའི་ག་ལ་སྐད་བཤད་ཀྱི་ཐབས་ཤེས་གཏང་གི་ཡོད་ལ། 2022་ནང་ལ་ཨ་ནི་ཇོ་བྷའི་ཌེན་གྱིས་ཕུ་ཊིན་འདི་དམག་གི་ཉེས་ཅན་པ་ཅིག་རེད། ཨིན་སྐད་ནང་ཞུས་ན་war criminal ཟེར་འདུག་ག་ཅིག་རེད་ལབ་བྱས། ཨ་ནི་ནེ་ཊོ་ཞེས་པ་དེ་ཚོགས་པ་དེ་ལ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ལབ་ཤག་བྱས་ཙང་ཨ་ནི་དེ་རིང་གི་གཏམ་བཤད་དེ་ནང་ཁོ་རང་གིས་ད་རྡོག་རྡོག་བཤད་པ་ཡིན་ན། ཡུཀ་རེན་དང་དེ་དམག་མཚམས་བཞག་ཡ་བྱས་པ་འོང་དེ་ཨ་ནི་རུ་ལ་སྐད་བཤད་ལ་ཨ་ནི་འགོ་བཙུགས་པའི་ད་ལམ་ཁ་བཟོ་ཞིག་མ་རེད། འོང་དེ་སྲིད་འཛིན་ཁྲོམ་གྱིས་བཟོས་པ་རེད་ལབ་ཟེར་བ། ཨ་ནི་འདི་ནས་སྲིད་འཛིན་ཁྲོམ་ལ་next time in Moscow ཟེར། ཨ་ནི་རྗེས་མ་གི་འདུ་འཛོམས་འདི་མོ་སི་ཀོ་ར་ཨུ་རུ་སུའི་གི་ཨ་ནི་གྲོང་ཁྱེར་མོ་སི་ཀོ་ལ་ཡིན་ད་ཨིན་སྐད་རྒྱབ་ཟེར་བ། ཨ་ནི་འོང་འདི་ཨ་འདྲ་བཤད་སོང་། སྲིད་འཛིན་ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན། ཨ་ནི་འདི་དབྱིངས་ཚ་པོ་ཞིག་འདུག་ཟེར་བ། ཨ་ནི་ད་མོ་སི་ཀོ་ལ་རྗེས་མ་ཐུག་ལབ་འདི་ཚོགས་འདུ་ཚོགས་ཡ་འདི། སྔོན་མ་ནས་སྲིད་འཛིན་ཁྲོམ་ཡིན་པའི་ནར་ད་ཨ་རིའི་སྲིད་འཛིན་དེ་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དེ་ཡོང་མ་རེད་ཟེར་བ། ཡོང་སྲིད་མ་རེད་ལབ་ཤག་འདི་ནང་བཞིན་གྱི་སྲིད་འཛིན་ཁྲོམ་གྱིས་ཨ་ནི་ཐུགས་རྗེ་གནང་ཟེར་བ། ད་མོ་སི་ཀོ་ལ་དེ་ཚོགས་ལ་ར་ཚོགས་ལ་དུས་ཙམ་ཁོ་གཉིས་གཉིས་བར་དུ་གི་ད་འབྲེལ་ལམ་དེ་བཟང་བཏང་ཡ་དང་གནས་ཚུལ་འདྲའི་སྒང་ལ་མང་པོ་ཅིག་སྒང་ལ་ཨ་ནི་གྲོས་མོལ་བྱས་ཡོད་ཟེར་བ། གནས་ཚུལ་ཆེན་པོ་འདྲའི་སྒང་ལ་གྲོས་མོལ་བྱས་ཡོད། ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་རིང་གི་ཕུ་ཊིན་ཐུག་རྗེས་ཨ་ནི་ཚོགས་འདུའི་ནང་ལ་ཁོ་གཉིས་གཉིས་དེ་བྱས་ཡོད་མ་རེད་ཟེར། ཡུཀ་རེན་གྱི་དེ་འདྲའི་སྒང་ལ་གནས་སྟངས་སྒང་ལ་ཨ་ནི་གས་དམིགས་སུ་བཀར་ནས་ ཡར་རྒྱས་འགྲོ་ཡ་ཞུ་བ་དམག་མཚམས་བཞག་ཡ་ག་ལ་གས་བྱུང་མི་འདུག་རེད་བ། བྱུང་མེད་དུས་ཙམ་པ་ཨ་ནི་སྲིད་འཛིན་ཁྲོམ་གྱིས་ག་ལབ་འདུག་ལབ་ཡིན་ན་ཨ་ནི་ཛེ་ལན་སི་ཀི་གཟའ་ཟླ་བ་ལ་རེད་བ། ད་ལྟའི་གཟའ་ཟླ་བ་ལ་ཨ་ནི་ག་རེ་ཝ་ཤིང་ཏོན་ཌི་སི་ལ་སྐད་བཏང་ཡིན་ཟེར་བ། ཨ་ནི་འདི་ག་ལ་སྐད་ཆ་བཤད་ཡིན་ལབ་ཤག་ཨ་ནི་ཁོ་རང་ད་ལྟ་ཨ་ལ་སི་ཀ་ཞེས་པ་དེ་ནས་ཨ་ནི་གནམ་གྲུའི་ནང་འཕུར་བྱས་ཕར་ལོག་འགྲོ་ཤག་དེ་ནས་ཕུ་ཊིན་གྱིས་ག་ལབ་འདུག་ལབ་ན་ད་དམག་མཚམས་བཞག་ཡ་ག་ལ་ཨ་ནི་སྐད་ཆ་བཤད་མི་འདུག་ག་སྐད་ཆ་བཤད་མེད་དུས་ཙམ་པ་ཨ་ནི་ཡུ་ཀེ་རེན་དང་ཨུ་རུ་སུ་བར་ལ་དམག་མཚམས་བཞག་ཡ་ཅིག་ཡོད་རེད་བ། འོ་འདི་ཨ་ནི་རྩ་བའི་ཐོག་ནས་ཨ་ནི་གཙང་མ་བཟོ་དགོས་རེད་ཟེར་བ། ག་ཅི་ལབ་ཡིན་ན་ཨ་ནི་ཡུ་ཀེ་རེན་འདི་ཨ་ནི་ཨུ་རུ་སུ་གི་ས་ཆ་ཁ་ཤས་ཅིག་འཇུས་བསྡད་ཡོད་རེད་ཟེར་བ། ཨུ་རུ་སུ་གི་ཨ་ནི་ག་རེ་དོ་ནེ་སི་ཀི་ཟེར། ལན་སེག་ཟེར། ཁེར་སོན་ཟེར། ཛ་པོ་རོ་ཛ་ཟེར། འོ་འདི་འདྲའི་ས་ཆ་ཁ་ཤས་ཅིག་འདི་འཇུས་བསྡད་ཡོད་རེད། འཇུས་བསྡད་རྒྱུ་འདི་ཕར་ཨུ་རུ་སུ་ལ་ཕར་རྩིས་སྤྲད་བཅུག་པ་འདི་བྱས། དེ་ནས་ཨ་ནི་ནེ་ཊོ་ལ་འདི་ནང་ལ་ཡུ་ཀེ་རེན་འདི་འཛུལ་ཡས་ཀྱི་སྐད་ཆ་བཤད་བསྡད་ཡོད་ཟེར་བ། འོ་འདི་ནང་ལ་འཛུལ་ཡས་འདི་མཚམས་བཞག་དགོས་རེད། གིབ་ཨབ་ལབ་ན་ད་མེད་པ་རྩ་བ་གཏིང་ནས་རེད་བ། མེད་པ་བཟོ་ཡས་བྱེད་དགོས་རེད། འོ་འདི་བྱས་པ་ཡིན་ན་ཨ་ནི་ད་ཨུ་རུ་སུ་དང་ཡུ་ཀེ་རེན་འདི་བར་དུ་དམག་མཚམས་བཞག་ཡས་བྱུང་ར། འོ་འདི་སྐད་ཆ་བཤད་ཀྱི་ཡིན་ལབ་ཤག་འོ་འདྲ་ཤག་ཁོ་ན་ཚོ་ད་མི་ཚང་མས་རེ་བ་རེ་ཞིག་བརྒྱབ་བྱས་ཨ་ལ་སི་ཀ་ཞེས་པ་འདི་ས་ཆ་འདི་ལ་རེད་བ། ཨ་ནི་ཁྲོམ་དང་ཕུ་ཊིན་ཐུག་བྱས་ཨ་ནི་ཡུ་ཀེ་རེན་གྱི་དམག་མཚམས་བཞག་ཡ་རེད་ཅིག་རེ་བ་བརྒྱབ་ར། ཡིན་ནའི་ལས་ཨ་ནི་འདི་ག་ལ་དམག་མཚམས་བཞག་ཡོད་མ་རེད། སིས་ཕ་ཡར་མེད་ལབ་ཤག་རེད་བ། ཨ་ནི་རེད་ཤག་ཨ་ནི་ད་ཕུ་ཊིན་སླེབས་དུས་ཙམ་པ་ཡང་སབ་ཏེ་དམར་པོ་བཏིང་བྱས་རེད་བ། ཨ་ནི་སྣེ་ལེན་གཟབ་རྒྱས་ཞུས་པ་རེད། ཨ་ནི་ད་དེ་ཁྲོམ་དང་ཕུ་ཊིན་ཐུག་དེ་ཁོ་གཉིས་གཉིས་བར་དུ་ལ་གྲོས་མོལ་མང་པོ་ཞེ་དྲག་བྱུང་དང་ཕུ་ཊིན་ཁོ་རང་ལ་ད་ཁེ་བཟང་ཆེན་པོ་ཅིག་རེད་བ། འོ་འདྲ་གི་སྐད་ཆ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་ན། ཧོང་ཀོང་གི་ཕྱུག་བདག་ཆེ་ཤོས་སྦྱིན་བདག་ཆེན་པོ་རེད་བ། ཆབ་སྲིད་བཙོན་ཟུར་པ་ཨ་ནི་དམངས་གཙོ་ལ་ད་རྒྱབ་སྐྱོར་ཡོད་མཁན་གྱི་མི་རྒྱ་མི་ཞིག་འདུག་རེད་བ། ད་ལི་ཀྲི་དབྱིང་ཟེར་གྱི་འོ་འདི་བཙོན་ཁང་ནས་མར་གློད་ཡས་ཡིན། སྲིད་འཛིན་ཁྲོམ་གྱིས་ནི་མནའ་སྐྱེལ་དམ་བཅའ་བྱས་ཤག་ཨིན་སྐད་ནང་ཞུས་ན། Trump has vowed to free Jimmy Lai ཟེར་གྱི་ནི་ཨིན་ཇིའི་མིང་ནང་ཇིག་མི་ལའི་ཟེར་གྱི་འདུག་བ། འོ་འདིའི་སྐོར་གསན་གཟིགས་གནང་ཨ། མདོར་བསྡུས་ཅིག་དབྱིང་ཞེས་པ་མི་ཞིག་འདུག་རེད་བ། ཨིན་སྐད་ནང་ཞུས་པ་ཡིན་ན་ལའེ་ཆིང་དབྱིང་ཟེར། ཇིག་མི་ལི་ཟེར་གྱི་འདུག་བ། ཁོ་ཇིག་མི་ལའི་ཟེར་གྱི་རེད་བ། ཧོང་ཀོང་གི་ཨ་ནི་ཕྱུག་བདག་ཆེན་པོ་ཅིག་རེད་ཤག་ལ། ལྟད་མོ་བཟོ་མཁན་བྱས། དམངས་གཙོ་གི་ཨ་ནི་འཐབ་རྩོད་བྱེད་མཁན་ཅིག་བྱས། དེ་ནང་བཞིན་གྱི་ཆབ་སྲིད་བཙོན་པ་བཙོན་ཟུར་ཅིག་རེད་ཤག་རེད་བ། ཨ་ནི་ཆབ་སྲིད་བཙོན་པ་ཅིག་ཆགས་བསྡད་ཤག་ཁོ་བཙོན་ཁང་ནང་འདུག་ག་ཁོ་སྤྱི་ལོ་1947 སྤྱི་ཟླ་12པའི་ཚེས་པ་8ལ་ཀོང་ཀྲོའུ་ཡོད་པ་རྒྱ་ནག་ལ་འོ་འདི་ལ་སྐྱེས་སྐྱོ་ཅིག་རེད་ཤག་ཨ་ནི་ཁོ་རང་གི་མི་སེར་དེ་ཨ་ནི་ཧོང་ཀོང་གི་མི་ཅིག་ཆགས་བསྡད་ཤག་གི་རྗེས་ལ་ཨ་ནི་ཨིན་ཇི་ལུང་པའི་མི་སེར་ཅིག་ཆགས་བསྡད་ཤག་ཟེར་བ། ལས་ཀ་དེ་མཚོན་པ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ཚོང་པ་ཅིག་བྱས། ཚོང་པ་ད་ག་ཕར་མར་ད་ས་ཡ་མང་པོ་དུང་ཕྱུར་མང་པོ་བྱེ་བ་མང་པོ་བདག་པོ་འདྲ་ཡོད་པ་འོ་འདྲ་བྱས། ཨ་ནི་དེ་འདྲའི་ལྟད་མོ་སྟོན་ས་དང་ལྟད་མོ་འཁྲབ་ཡ་དང་དེ་འདྲའི་གི་སྦྱིན་བདག་ཅིག་རེད་ཤག་རེད་བ། དེ་ནང་བཞིན་གྱི་དམངས་གཙོའི་སྒང་ལ་ཨ་ནི་འཐབ་རྩོད་པ་བྱེད་མཁན་ཅིག་རེད་ཤག་ཁོ་རང་ད་ལོ་ཆུང་ཆུང་གི་དུས་ཡིན་ན་སྤྱི་ལོ་1960ལ་ཨ་ནི་དེའི་སྐབས་སུ་ཡིན་ན་ཧོང་ཀོང་ལ་གནས་སྤོས་བྱེད་སྐྱོ་ཅིག་རེད་ཤག་རེད་བ། རྒྱ་ནག་ནས་གནས་སྤོས་བྱས་བྱས་ཡིན་ན་ཁོ་རང་གིས་ད་དེ་འདྲའི་དུག་ལོག་བཙེམ་ས་དེ་འདྲའི་ལས་ཀ་བྱས་བསྡད་ཤག་རེད་བ། ལས་ཀ་བྱས་བྱས་ཨ་ནི་དེ་ནས་ཁོ་རང་གིས་ཨ་ནི་མི་ཌི་ཡ་ཟེར་འདུག་བ། Apple Daily། Next Digital ལ་ནི་ལྟད་མོ་བཟོ་ཡ་དང་འདྲ་ཡོད་རེད་བ། དེ་འདྲའི་གི་ནི་བཟོ་གྲྭ་ཅིག་བཙུགས་ཤག་སྤྱི་ལོ་1995ལ། དེ་བྱས་ནས་ཁོ་རང་གསར་འགོད་པ་ཅིག་ཆགས་ཤག་ལ། ནི་དམངས་གཙོའི་སྒང་ལ་ཨ་ནི་གོ་རྟོགས་སྤེལ་མཁན་གྱི་རྒྱ་མི་ཅིག་ཆགས་འདུག་ག་འོ་དེ་ཨ་ནི་དེ་ནང་བཞིན་རྒྱ་ནག་གི་པེ་ཅིང་ལ་ཨ་ནི་སྐྱོན་བརྗོད་བྱེད་བསྡད་མཁན་ཅིག་ཡོད་རེད་བ། ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་ནི་འཐབ་རྩོད་བྱེད་བསྡད་མཁན་གྱི་མི་ཅིག་རེད་ཤག་དེ་ནས་ཁོ་རང་གིས་ད་ཧོང་ཀོང་ལ་ཨ་ནི་དམངས་གཙོ་དགོས་ཡོད་ཟེར་བྱས་ནས་ངོ་ལོག་ངོ་རྒོལ་བྱས་བྱས་རེད་བ། ཨ་ནི་གསར་ཁང་ནང་ད་ཨ་ནི་གསར་འགྱུར་སྤེལ་ཡ་ད་དེ་འདྲ་མང་པོ་ཅིག་བྱས་རེད་བ། བྱེད་དུས་ཙམ་པས་ཨ་ནི་རྒྱ་མིས་བཙོན་ཁང་ནང་བཅུག་བཞག་པ་རེད། ཨ་ནི་2014ལོ་ལ་ཉི་གདུགས་ཀྱི་ཨ་ནི་ལས་འགུལ་ཅིག་སྤེལ་མ་སོང་ཡ། ཨིན་སྐད་ནང་ཞུས་ན་Umbrella Movement ཞེས་པ་འདི་སྤེལ་སོང་ཨ། དེ་ནས་2019ལོ་ལ་ཨ་ནི་དེ་དུས་ཉི་གདུགས་ཀྱི་ཨ་ནི་ལས་འགུལ་ཅིག་སྤེལ་སོང་ང་། 2014ལ་ཧོང་ཀོང་ལ་ཁོ་རང་ཚོ་དམངས་གཙོ་དགོས་ཡོད་ཟེར་རང་སྲིད་རང་སྐྱོང་བྱེད་དགོས་ཡོད་ལབ་དུས་ཙམ་པས་ཁོ་རང་ད་ཡོད་ན་མེད་ན་དེ་ཆགས་བསྡད་ཤག་རེད་བ། དེ་ནས་2019ལོ་ལ་ད་རྒྱ་ནག་གཞུང་ལ་རེད་བ། CCP ཟེར་བ་ཨ་ནི་Chinese Communist Party རྒྱ་མི་ལ་ཨ་ནི་འདི་བྱས་བྱས་པ་སྐྱོན་བརྗོད་བྱས་བྱས་འོ་འདུག་བྱས་ནས་ཨ་ནི་ད་ཁོ་རང་གི་མི་ཚེ་ཧྲིལ་པོ་འདི་ལ་ཨ་ནི་དམངས་གཙོ་དགོས་ཡོད་ཟེར་བ། ཧོང་ཀོང་དང་རྒྱ་ནག་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་ལ་པེ་ཅིང་ལ་ངོ་རྒོལ་བྱས་པ་ར། ངོ་རྒོལ་བྱས་ཨ་ནི་ཟུར་ཟ་བྱས་བྱེད་དུས་ཙམ་པས་2020ལོ་ལ་ཨ་ནི་བཙོན་ཁང་ནང་བཅུག་བཞག་ཟེར་བ། ཧོང་ཀོང་ནང་ལོགས་ལ་ཨ་ནི་དེ་ནང་བཞིན་གྱི་ད་པེ་ཅིང་གིས་བཀའ་བཏང་བྱས་པ་ཁོ་རང་བཙོན་ཁང་ལ་བཅུག་བཞག་ ཨ་ནི་ཁོ་རང་གཅིག་པུ་མ་རེད་ཤག་མཉམ་དུ་གསར་འགོད་པ་མང་པོ་ཅིག་དང་ད་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྒང་ལ་ཨ་ནི་རྩོད་བསྡད་མཁན་གྱི་རྒྱ་མི་མང་པོ་ཅིག་འདུག་བྱས་བཙོན་ཁང་ནང་བཅུག་ཤག་ཟེར་བ། ཨེ་པལ་ཌེ་ལི་ལབ་ཞུ་འདུག་ག་ཁོ་རང་གི་གསར་ཁང་ད་ལྟ་ཧོང་ཀོང་ནང་ཡོད་སྐྱོ་ཅིག་འོ་འདི་2021་ལོར་གྱི་སྤྱི་ཟླ་6་པའི་ནང་ལ་སྒོ་བརྒྱབ་དགོས་ཁེལ་བ་རེད་ཟེར་བ། འོ་འདུག་བྱས་ཁོ་རང་གི་ད་རྒྱུ་ནོར་ཡོད་རེད་བ། ད་ཕྱུག་བདག་ཞེ་པོ་རེད་འདུག་ག་ས་ཡ་མང་པོ་ཅིག་བདག་པོ་རེད་འདུག་ག་འོ་འདུག་ཚང་མ་ལོ་ཨ་ནི་རྒྱ་ནག་གཞུང་གིས་ཡར་འཕྲོག་ཡ་བྱུས་པ་བཙན་དབང་བྱས་བྱས་འོ་འདུག་འཕྲོག་པ་རེད་ཟེར། ཨ་ནི་ཚོགས་དུས་ཙམ་པས་ད་ད་ལྟའི་ཆ་ནས་ཁོ་རང་2125་ལ་རེད་བ། ཨ་ནི་ད་ལྟ་བར་དུ་ད་བཙོན་ཁང་ནང་ལ་བསྡད་བསྡད་ཡོད་རེད་ཟེར། ཧོང་ཀོང་གི་བཙོན་ཁང་ནང་བཙོན་ཁང་ནང་ལ་བསྡད་བསྡད་བྱས་ཨ་ནི་རྒྱ་མིས་འདི་བྱས་པ་རེད་ཟེར། མི་ཚེ་གང་ག་ཚེ་བཙོན་ཟེར་གྱི་འདུག་ག Lifetime imprisonment ཟེར་འདུག་ཨིན་སྐད་ནང་ཞུས་ན་ཚེ་བཙོན་སྐོར་བཙུགས་ཡས་ཀྱི་ཨ་ནི་བཅུག་ཡས་ལ་འདུག་བྱས་ན་བཀའ་རྒྱ་བཏང་བ་རེད་ཟེར་བ། ཨ་ནི་དེ་ནས་ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་གོ་ལ་ཁྱོན་ཡོངས་ལ་ག་རེ་ཆགས་པ་རེད་ལབ་ན་ཁོང་གིས་ད་དཀའ་ལས་མང་པོ་ཞིག་བརྒྱབ་ར། དམངས་གཙོའི་དོན་དག་ལ་ཨ་ནི་ཧོང་ཀོང་ནང་ལོགས་ལ་ཨ་ནི་རང་དབང་དགོས་ཡོད་པ་དང་ཧོང་ཀོང་གི་མི་སེར་དེ་ཚོ་ལ་ད་དམངས་གཙོའི་རང་དབང་མེད་སྐྱོ་བྱུར་བ་འོ་འདི་བསྟུན་དགོས་རེད། བྱས་ཙང་དེ་ནང་བཞིན་གྱི་ཨ་རིའི་གི་ཨ་ནི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་འདི་བྱས་ནས་ཨ་རིའི་ནང་ལོགས་ད་ཨ་ནི་ཨ་རི་བྱས་རེད་བ། ཡུ་ཀེ་རེད་བ། དབྱིན་ཇི་ལུང་པའི་ད་ཚོགས་པ་མང་པོ་ཅིག་གིས་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཅིག་གིས་ཨ་ནི་ཁོ་རང་མར་གློད་གྲོལ་བྱེད་དགོས་ཡོད་ཟེར་ལབ་རེད་ཟེར། ཨ་ནི་དེ་ནང་བཞིན་ཁོ་རང་ཞི་བདེའི་གཟེངས་རྟགས་ཕུལ་ཡས་རེད་བ། འོ་འདི་ལས་ཨ་ནི་མིང་ནང་ལོགས་ཡོད་རེད་ཟེར། མི་མང་པོ་ཅིག་ད་ཁོ་རང་གི་མི་ཚེ་ཧྲིལ་པོ་དེ་ཨ་ནི་དཀའ་ལས་བརྒྱབ་སྟེ་རེད་བ། འགྲོ་བ་མིའི་ཐོབ་ཐང་ཆེད་དུ་ཨ་ནི་དམངས་གཙོ་དགོས་ལབ་དུས་ཙམ་པས་ཨ་ནི་ཞི་བདེའི་གཟེངས་རྟགས་རེད་བ། Nobel Peace Prize འོ་འདི་ག་ལ་ཨ་ནི་མིང་ཐོ་ཡོད་རེད་ཟེར། འོ་འདུག་བྱས་ཨ་ནི་ད་ལྟ་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན་ཇི་མི་ལའེ་ཟེར་གྱི་རེད་བ། དེ་དབྱིན་ཇིའི་མིང་ནང་ལ་ཁོ་རང་ད་བཙོན་ཁང་ནས་མར་གློད་ཡོད་ཟེར་བྱས་ཨ་ནི་ཁྲོམ་གྱིས་ཨ་ནི་མནའ་སྐྱེལ་དམ་བཅའ་བཞག་ཤག་དེ་རིང་གི་གནས་ཚུལ་རེད་ཤག་རེད་བ། ཆུ་ཚོད་ཁ་ཤས་གོང་ལ་ཨ་ནི་ག་རེ་ལབ་འདུག་ལབ་ཡིན་ན་ཁྲོམ་གྱིས་ད་ད་ལྟ་གོང་དུ་ཞུས་ཚར་བ་ནང་བཞིན་མི་སྣ་ངོ་སྤྲོད་ཞུས་ཚར་སོང་ང་། སྲིད་འཛིན་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན་ཨ་ནི་ཇི་མི་ལའེ་ལབ་དེ་རེད་བ། ཨ་ནི་མར་བཏོན་དགོས་ཡོད་ཟེར་བ། བཙོན་ཁང་ནང་ནས་མར་བཏོན་དགོས་ཡོད་ཟེར་བ། ཁོ་རང་ཡིན་ན་སོ་སོ་སོ་བཟོས་སྐྱོ་གི་self made billionaire ཟེར་འདུག་ཨ་ནི་དུང་ཕྱུར་མང་པོའི་བདག་པོ་རེད་བ། སོ་སོ་བཟོས་སྐྱོ་དཀའ་ལས་བརྒྱབ་བྱས་རེད་བ། འོ་འདི་བཙོན་ཁང་ནང་ཡོད་རེད་ཟེར་བ། ཨ་ནི་100%་ནས་100་ཨ་ནི་ངས་ཁོ་མར་བཏོན་ཐུབ་བྱེད་ཀྱི་ཡིན་ལབ་ཤག་ཁྲོམ་གྱིས། འོ་འདུག་བྱས་ནས་གསར་འགྱུར་ནང་ལ་མར་བཤད་ཤག་ཟེར་བ། ཇི་མི་ལའེ་ལབ་དུས་ཨ་ནི་དམངས་གཙོ་རྩོད་མཁན་ཅིག་ཡོད་རེད་བ། ཧོང་ཀོང་ད་རྒྱ་མི་ཞིག་འདུག་ག་རྒྱ་ནག་ལ་ཟུར་ཟ་བྱེད་བསྡད་མཁན་ཅིག་ལོ་77་ཆགས་ཚར་བ་རེད་ཟེར་བ། ཁོ་རང་བཙོན་ཁང་ནང་ཉི་མ་1600་ཞིག་བསྡད་ཚར་བ་རེད་ཟེར། ཨ་ནི་བསྡད་བྱས་ཡིན་ན་ཁོ་རང་གིས་ད་མི་ཚེ་མྱངས་བསྡད་ཡོད་ཅིག་ཡོད་རེད་བ། འོ་འདི་ཆགས་བསྡད་ཡོད་རེད། 2024་ལོ་སྲིད་འཛིན་ཁྲོམ་ཁོ་རང་གི་འོས་བསྡུ་སྒང་ལ་ཡར་ལངས་བསྡད་དུས་ཙམ་པས་མནའ་སྐྱེལ་དམ་བཅའ་བཞག་པ་རེད་ཟེར་བ། ཇི་མི་ལའེ་ལབ་དེ་ནི་ཧོང་ཀོང་གི་ད་ཕྱུག་བདག་ཆེ་ཤོས་དེ་ནི་སོ་སོའི་ལུང་པའི་ཆེད་དུ་དམངས་གཙོ་རྩོད་བསྡད་མཁན་དེ་བཙོན་ཁང་ནང་ཡོད་རེད་བ། བཙོན་ཁང་ནང་ནས་མར་གློད་གྲོལ་བྱེད་ཐུབ་ཡས་དེ་ཁོ་རང་གིས་དམ་བཅའ་བཞག་པ་རེད། 2024་ནས། ཁྲོམ་གྱིས་ག་རེ་ལབ་སོང་ལབ་ཡིན་ན་རྒྱ་ནག་གིས་ད་ལྟ་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་ཤག་རེད་བ། འོ་འདི་སྐད་བཤད་དུས་རེད་བ། ཞི་ཅིན་ཕིང་མཉམ་དུ་སྐད་བཤད་དུས་ཨ་ནི་ཇི་མི་ལའེ་ལབ་དེ་འཐབ་རྩོད་པ་འདི་མར་གློད་གྲོལ་བྱེད་དགོས་ཡོད་སོང་། འོ་འདི་སྐོར་ལས་ཨ་ནི་བཤད་ཡིན་ལབ་ཤག་ཨ་ནི་ཁོ་རང་ངོས་ནས་ཨ་ནི་ཐབས་ཤེས་གང་ཡོང་ཅི་ཡོང་བྱས་བྱས་ཨ་ནི་ཁོ་རང་ད་ལྟ་ཇི་མི་ལའེ་ལབ་དེ་མར་བཙོན་ཁང་ནས་མར་གློད་ཐུབ་བྱེད་ཀྱི་ཡིན་ལབ་ཤག་ཁྲོམ་གྱིས། ཇི་མི་ལའེ་གིས་CNN་ནང་གཏམ་བཤད་བྱས་ཤག་རེད་བ། ཁོང་གིས་ག་རེ་གསུངས་སོང་ཟེར་ན། ཇི་མི་ལའེ་གིས་ཨ་ནི་སྲིད་འཛིན་ཁྲོམ་འདི་ད་ཧོང་ཀོང་འདི་སྐྱོབ་ཐུབ་མཁན་རེད་བ། ཨ་ནི་སྲིད་འཛིན་ཁྲོམ་མ་ཞིག་ཡོད་མ་རེད་ཟེར་བ། ཨ་ནི་དམངས་གཙོ་ཆགས་ཡ་ཅིག་ཡོད་མ་རེད་པས། འོ་འདི་གལ་སྲིད་ཁྱེད་རང་གིས་ཧོང་ཀོང་འདི་སྐྱོབ་ཐུབ་ཡིན་ན་འཛམ་བུ་གླིང་འདི་སྐྱོབ་ཐུབ་རེད་ལབ་ཤག་ཨ་ནི་ད་ལྟའི་ཆ་ནས་ད་ཁོ་རང་བཙོན་ཁང་ནང་བསྡད་བྱས་ལོ་5་ཞིག་ཕྱིན་ཤག་འོ་འདི་ཤག་ཧོང་ཀོང་དང་འབྲེལ་བའི་གནས་ཚུལ། ཨ་ནི་སྲིད་འཛིན་ཁྲོམ་གྱིས་ད་རྒྱ་ནག་ལ་སྒོ་ཁྲལ་འདི་སྐད་ཆ་བཤད་དུས་ཙམ་པ་ཨ་ནི་ཇི་མི་ལའེ་འདི་བཙོན་ཁང་ནས་མར་གློད་ཐུབ་བྱེད་ཀྱི་ཡིན་ལབ་ཤག་དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་གོ། གཟིམ་འཇག་སྤྲོ་པོ་གནང་གོ།